སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། དེའི་སྔོན་ལ་ང་ཚོ་སློབ་ཚན་19པ་རི་བོང་གིས་སེང་གེ་བཏུལ་བ་ཟེར་གི་སློབ་ཚན་དེ་ང་ཚོ་ཁྲིད་ཟིན་པ་རེད། ད་དེ་རིང་ང་ཚོ་སློབ་ཚན་20ཐམ་པ་དེ་སྦྱང་ཡ་ཡིན་ད། སློབ་ཚན་20ཐམ་པ་དེ་ང་རང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡག་གི་ཚན་རིག་གི་དངོས་ཆས། ནམ་རྒྱུན་རྟག་པར་ང་རང་ཚོ་བེད་སྤྱོད་བཏང་གནང་གི་ཡོད་རེད། བྱས་ཙང་སློབ་ཚན་འདི་ལས་སླ་བོ་ཡོང་གི་རེད། ཚན་རིག་གི་དངོས་ཆས། དང་པོ་དེ་ནང་ལ་ཡ་ཁྱེད་རང་ཚོ་ད་ངས་དེ་ནས་མ་ཐ་སྙད་ངོ་སྤྲོད་ཞུ་གི་ཞུ་གི་བྱས་ན་ཁྱེད་རང་ཚོ་ཨ་ནི་པར་ལ་གཟིགས་ཀྱི་གཟིགས་ཀྱི་ན། དང་པོ་སྣུམ་འཁོར། སྣུམ་འཁོར་ཟེར་དུས་ཨ་ནི་སྣུམ་གྱི་ནུས་པ་ལ་བརྟེན་ནས་འཁོར་མཁན་གྱི་མོ་ཊ། ད་སྤྱི་ཡོངས་ཀྱི་ང་ཚོ་ནམ་རྒྱུན་མོ་ཊ་མོ་ཊ་ཟེར་གྱི་ཡོད་རེད་བ། ཁ་སྐད་ལ་ང་ཚོ་མོ་ཊ་ཟེར་ལབ་ཀྱི་ཡོད་རེད། ད་དངོས་གནས་བྱས་ན་སྣུམ་འཁོར། སྣུམ་གྱི་ནུས་པ་ལ་བརྟེན་ནས་ཨ་ནི་འཁོར་མཁན་གྱི་འཕྲུལ་འཁོར་དེ་ཚོ་ལ་ཡང་སྣུམ་འཁོར། ད་དེ་སྣུམ་འཁོར་གཅིག་རེད། ད་ལྟ་དེ་པར་ནང་ལ་ཡོད་རྒྱུ་དེ་སྣུམ་འཁོར་གཅིག་རེད། གཉིས་པ་དེ་འགྲུལ་འཁོར། འགྲུལ་པ་ཕར་ཚུར་སྐྱེལ་འདྲེན་བྱེད་མཁན་གྱི་ཨ་ནི་སྣུམ་འཁོར་དེ་ལ་ཡང་འགྲུལ་འཁོར་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ང་ཚོ་མིང་གཞན་པ་ཅིག་སྤྱི་སྤྱོད་རླངས་འཁོར་ཟེར་ནས་མི་སྤྱི་ཡོངས་ཀྱི་བེད་སྤྱོད་བཏང་ཡག་གི་རླངས་འཁོར་ཡང་ཟེར་གྱི་ཡོད་རེད། འགྲུལ་འཁོར། གླ་འཁོར། གླ་འཁོར་ཟེར་དུས་གླ་ཆའི་རླངས་འཁོར། ད་ང་རང་ཚོ་ནམ་རྒྱུན་ཡང་ཅིག་མི་གཉིས་ཙམ་གསུམ་ཙམ་གཅིག་ཙམ་དེ་འདྲ་ཨ་ནི་སོ་སོ་སྒེར་གྱི་མགྱོགས་པོ་མགྱོགས་པོ་འགྲོ་དགོས་ས་ཨ་ནི་འགྲོ་དགོས་ཡག་གི་ཆེད་དུ་ཨ་ནི་མོ་ཊ་ཆུང་ཆུང་དེ་འདྲ་གླ་གི་ཡོད་རེད། འོ་དེ་ཚོ་ལ་ཡང་གླ་འཁོར། སོ་སོ་སྒེར་གྱི་གླས་ནས་ཨ་ནི་འགྲོ་གི་ཡོད་པ་སོང་ཙང་དེ་ལ་གླ་འཁོར། དོས་སྐྱེལ་རླངས་འཁོར། དོས་སྐྱེལ་རླངས་འཁོར་ལབ་ན་ཨ་ནི་ད་ནར་དོས་ས་དོས་ཟེར་དུས་ཨ་ནི་དོས་པོ་ལབ་དུས་ང་ཚོ་ཅ་ལག་དང་དེ་ཚོའི་ཨ་ནི་སྒྱེ་མོ་དང་། སྒྱེ་མོ་ནང་ལ་ཅ་ལག་མང་པོ་བླུགས་བཞག་རྒྱུ་དེ་འདྲ་ལ་དོས་པོ་དོས་པོ་ཟེར་གྱི་ཡོད་རེད་བ། བྱས་ཙང་དོས་པོ་དེ་འདྲ་སྐྱེལ་མཁན། ད་དོས་པོ་སྐྱེལ་མཁན་ཟེར་དུས་དོས་པོ་གཅིག་པོ་མ་རེད། ཨ་ནི་དོས་པོ་དང་ཅ་ལག་ག་རེ་ཡིན་ནའི་མང་པོ་བླུགས་ཡ་ཡོད་རྒྱུ་གི་ཨ་ནི་རླངས་འཁོར་དེ་ལ་ཡ་དེ་ཚོ་ཕར་ཚུར་སྐྱེལ་མཁན་དེ་ཚོ་ལ་ཡ་ཨ་ནི་དོས་སྐྱེལ་རླངས་འཁོར། འོ་དེ་ཞུ་དགོས། མྱུར་སྐྱོབ་རླངས་འཁོར། ད་མྱུར་སྐྱོབ་རླངས་འཁོར་ལབ་དེ་མང་ཆེ་བ་སྨན་ཁང་ནང་ལ་བཞག་གི་ཡོད་རེད་བ། གལ་སྲིད་ནང་མི་དང་སོ་སོའི་སློབ་གྲྭ་དང་ཨ་ནི་དེ་འདྲའི་ཚོགས་པ་དེ་འདྲ་ལ་ཡ་མི་དེ་འདྲ་ལ་ཡ་ན་ཚ་གློ་བུར་དུ་ཛ་དྲག་གི་ན་ཚ་བྱུང་བ་ཡིན་ན། ལམ་སང་ཁ་པར་བཏང་ནས་སྨན་ཁང་ལ་ཁ་པར་བཏང་ནས་སྨན་ཁང་ནས་མོ་ཊ་དེ་འདྲ་མྱུར་སྐྱོབ་རླངས་འཁོར་བཏང་རོགས་བྱེད་ཟེར་ནས་ཨ་ནི་ཁ་པར་བཏང་གནང་གི་ཡོད་རེད་བ། བྱས་ཙང་ཨ་ནི་དེ་ལ་ཡ་མྱུར་སྐྱོབ་རླངས་འཁོར། སྲོག་དེ་མགྱོགས་པོ་སྐྱོབ་ཐུབ་ཡག་གི་ཆེད་དུ་ཨ་ནི་ལམ་སང་སྨན་ཁང་ལ་སྐྱེལ་མཁན་གྱི་རླངས་འཁོར་མྱུར་སྐྱོབ་རླངས་འཁོར། མེ་གསོད་རླངས་འཁོར། ད་མེ་གསོད་རླངས་འཁོར་ལབ་དུས་ཡང་ང་རང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཡ་ཨ་ནི་ཕྱག་ལས་གནང་བའི་སྐབས་སུ་ཕྱག་ལས་ནོར་འཁྲུལ་ཤོར་ནས་མེ་འབར་དེ་འདྲའི་མཚམས་མཚམས་ཨ་ནི་ཐབ་ཀྱི་མེ་བསད་ཡ་དྲན་པ་བརྗེད་པ་དང་ཨ་ནི་ཕྲུ་གུའི་ཙག་སྒྲ་འབར་ནས་མེ་ཤོར་བ་དང་དེ་འདྲའི་གི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་བ། དེ་འདྲའི་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་ཁང་པ་ལ་མེ་ཤོར་ཡ་དང་། དེ་འདྲ་ཡོང་དུས་ལམ་སང་ཁོ་རང་ཁ་པར་བཏང་ནས་ཡང་མེ་གསོད་རླངས་འཁོར་སྐད་བཏང་གི་ཡོད་རེད་བ། བྱས་ཙང་དེ་འདྲའི་མེ་གསོད་མཁན་གྱི་རླངས་འཁོར་ལ་ཡང་མེ་གསོད་རླངས་འཁོར། དེའི་རྗེས་ལ་ཡང་འཕྲུལ་རྟ། ད་འཕྲུལ་རྟ་ལབ་དུས་ང་རང་ཚོ་ནམ་རྒྱུན་སྦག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 ་ཟེར་དེ་རེད། འཕྲུལ་རྟ་ལབ་དུས་འཕྲུལ་འཁོར་གྱི་རྟ། རྡོག་རྡོག་ང་རང་ཚོ་ཨ་ནི་རྟ་འདྲ་བོ་བྱས་ནས་ཞོན་ཡ་ཡིན་པ་སོང་ཙང་ཨ་ནི་འཕྲུལ་ཆས་ལ་བརྟེན་ནས་ཨ་ནི་རྟ་འདྲ་བོ་ཞོན་གྱི་ཡོད་རེད་བ། བྱས་ཙང་འཕྲུལ་ཆས་ལ་རྟ་འདྲ་བོ་ཞོན་གྱི་ཡོད་ཙང་འཕྲུལ་རྟ། ད་ཁྱེད་རང་ཚོ་ཨ་ནི་ངས་འདི་ཚིག་རིང་ང་དེ་ནས་ཐུང་ང་དེ་ལ་བཟོས་རྒྱུ་དེ་ཐུགས་ལ་བཞག་པ་ཡིན་ན་ཡག་པོ་ཨ་ནི་ཐུགས་ལ་ངེས་ཐུབ་ཀྱི་རེད། བྱས་ཙང་འཕྲུལ་འཁོར་རྟ་འདྲ་བོ་དེ་ལ་ཡ་ཨ་ནི་ཞོན་གྱི་ཡོད་སོང་ཙང་འཕྲུལ་རྟ། རྐང་འཁོར། རྐང་འཁོར་ལབ་ན། རྐང་པས་སྐོར་ར་བསྐོར་ནས་ཨ་ནི་འཁོར་ལོ་འཁོར་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་རྐང་པ་གི་ནུས་པ་ལ་བརྟེན་ནས་སྐོར་ར་འཁོར་ལོ་འཁོར་གྱི་ཡོད་པ་སོང་ཙང་རྐང་འཁོར། ད་ལྟའི་དེའི་རི་མོ་དེ་ནང་ལ་ཡོད་རྒྱུ་རྐང་འཁོར་དེ་ཡིན་ན་ཡང་། ཕྲུ་གུ་ལོ་9་10་དུ་ཞོན་ཡག་གི་རྐང་འཁོར་འདྲ་བོ་ཞིག་འདུག་དེ་ནས་མེ་འཁོར། མེ་འཁོར། མེ་འཁོར་ལབ་དུས་ཡང་ང་རང་ཚོ་རྡོ་སོལ་དང་ཨ་ནི་མེ་གི་ནུས་པ་ལ་བརྟེན་ནས་འཁོར་མཁན་དེ་ལ་ཡང་མེ་འཁོར་ཟེར་ལབ་པ་རེད། ད་དེང་སང་མང་པོ་ཅིག་གིས་ཡང་དེ་འདྲའི་མེ་འཁོར་གྱི་བཟོ་ལྟ་ཡིན་པ་ལ་ཡང་ངར་ལྕགས་ཀྱི་ནུས་པ་དང་དེ་འདྲའི་ལ་བརྟེན་ནས་བཟོས་ཀྱི་ཡོད་རེད། ད་ལྟའི་དེ་ནང་དེ་མེ་འཁོར་མེ་གི་ནུས་པ་ལ་བརྟེན་ནས་འཁོར་མཁན་ལ་ཡང་མེ་འཁོར། ཐད་འཕུར་གནམ་གྲུ། ཐད་འཕུར་གནམ་གྲུ་ཟེར་དུས་ང་རང་ཚོས་དེ་འདྲ་དེ་རི་མོ་ནང་ལ་ཡོད་རྒྱུ་ཞིག་འདུག་བ། སྒང་ལ་དེ་འདྲའི་སྐོར་ར་རྒྱག་ནས་ཡོད་ཡིན། སྐོར་ར་རྒྱག་ནས་ཨ་ནི་རླུང་གི་ནུས་པ་དེ་རྒྱ་ཚང་མ་བེད་སྤྱོད་བྱས་ནས་ཨ་ནི་འཕུར་མཁན་དེ་ལ་ཡ་ཐད་འཕུར་གནམ་གྲུ། ག་ཅི་ཐད་འཕུར་གནམ་གྲུ་ཟེར་ལབ་དགོས་རེད་ཟེར་ན། ཐད་ཀར། གནམ་གྲུ་ཐང་དེ་འདྲའི་གནམ་གྲུ་ཆེ་བ་ནང་བཞིན་བྱས་ནས་གནམ་གྲུ་ཐང་རྒྱ་ཆེན་པོ་དང་དེ་འདྲའི་གང་ཡང་མེད་པ་ཡིན་ནའི་ས་ཆ་ཁུག་ཀྱོག་ཁུག་ཀྱོག་དེ་ཚོ་ཐད་ཀར་འཕུར་ཐུབ་མཁན་གྱི་གནམ་གྲུ་ལ་ཐད་འཕུར་གནམ་གྲུ། རླུང་འཕྲིན། རླུང་འཕྲིན་ལབ་དུས་ད་ཡང་ང་རང་ཚོའི་རླུང་གི་ནུས་པ་ལ་བརྟེན་ནས་ཨམ་ཅོག་ཉན་ཡ་གཅིག་པོ་ཡོད་ཀྱོག་ཨམ་ཅོག་ཉན་དུས་ཨ་ནི་གསར་འགྱུར་དེ་ཚོ་ཚང་མ་སྒྲ་གཅིག་པོ་ལ་བརྟེན་ནས་ཨ་ནི་ཉན་ཡ་ཡོད་ཀྱོག་དེ་ལ་ཡ་རླུང་འཕྲིན་ལབ་པ། དེའི་རྗེས་དེ་བརྙན་འཕྲིན། བརྙན་འཕྲིན་ལབ་དུས་གཟུགས་བརྙན་ཤར་ནས་ཨ་ནི་གཟུགས་བརྙན་པར་དང་ད་གཟུགས་བརྙན་ཆ་ཚང་ཤར་ནས་འདིའི་ནང་ནས་སྒྲ་དང་ཚང་མ་གོ་ཡ་ཡོད་རྒྱུ་དེ་ཚོ་ལ་ཡ་བརྙན་འཕྲིན། ད་རླུང་འཕྲིན་དང་བརྙན་འཕྲིན་བར་དུ་ལ་ཡང་ག་རེ་ཁྱད་པར་ཡོད་ཟེར་ན། གཉིས་ཀ་ཨ་ནི་འོད་ཀྱི་རླབས་ལ་བརྟེན་ནས་གསར་འགྱུར་ཡོང་མཁན་གཅིག་པ་རེད། བརྡ་སྤྲོད་ཐུབ་མཁན་གཅིག་པ་རེད་དེ། ཡིན་ན་ཡང་གཅིག་དེ་ཉན་ཡ་གཅིག་པོ་རེད། གཅིག་དེ་ལྟ་ཡ་དང་ཉན་ཡ་གཉིས་ཀ་ཡོད་པ་སོང་ཙང་དེ་གཉིས་གཉིས་ཀྱི་ཁྱད་པར་དེ་འོ་དེ་འདྲས་རེད། བརྙན་འཕྲིན་ལ་ཡིན་ན་ལྟ་ཡ་དང་ཉན་ཡ་གཉིས་ཀ་ཡོད་རེད། རླུང་འཕྲིན་ལ་ཡིན་ན་ཉན་ཡ་གཅིག་པོ་ཡོད་རེད། ད་ལག་ཐོགས་ཁ་པར། ལག་ཐོགས་ཁ་པར་ལབ་དུས་ང་རང་ཚོའི་ནམ་རྒྱུན་ཕྱག་ལ་བསྣམས་ནས་ག་པར་ཡིན་ནའི་འཁྱེར་ཐུབ་ཡ་ཡོད་རྒྱུ་དེ་ལ་ཡ་ལག་ཐོགས་ཁ་པར། ད་དེང་སང་མི་མང་ཆེ་བ་གིས་ད་ལག་ཐོགས་ཁ་པར་བེད་སྤྱོད་བྱེད་ཀྱི་ཡོད་རེད། ལས་ཁུངས་དང་དེ་ཚོ་ནང་ལ་ཡ་ཨ་ནི་གློག་སྐུད་ལ་བརྟེན་བཞག་རྒྱུ་གི་ཨ་ནི་ཁ་པར་རེ་གཅིག་གཅིག་རེ་གཉིས་ཡོད་རེད་མ་གཏོགས་མང་ཆེ་བ་དེ་ལག་ཐོགས་ཁ་པར་བེད་སྤྱོད་བཏང་གནང་གི་ཡོད་རེད་བ། འོ་ཡ། མྱུར་འཕྲིན། མྱུར་འཕྲིན་ལབ་དུས་ག་རེ་ལབ་པ་རེད་ཟེར་ན། མྱུར་ལབ་ན་མགྱོགས་པོ་ལབ་པ་རེད། འཕྲིན་ལབ་ན་ཡི་གེ། ཡི་གེ་མགྱོགས་པོ་བཏང་ཡ་དེ། ཡི་གེ་མགྱོགས་པོ་གློག་གི་ནུས་པ་ལ་བརྟེན་ནས་ཨ་ནི་ཡི་གེ་ད་ལྟ་འདི་ནས་བཏང་བ་ཡིན་ན་སྐར་མ་ཁ་ཤས་ཅིག་རྗེས་ལ་ཕ་གིར་རང་འཇགས་སླེབས་ཐུབ་མཁན་ཡི་གེ་དེ་རང་། འོ་དེ་འདྲ་ལ་ཡང་མྱུར་འཕྲིན། གློག་འཕྲིན་ལབ་དུས་ཡང་གློག་གི་ནུས་པ་ལ་བརྟེན་ནས་འཕྲིན་དེ་ང་ཚོ་དྲ་རྒྱ་བརྒྱུད་ནས། དྲ་རྒྱ་བརྒྱུད་ནས་ཨ་ནི་ང་ཚོ་ཕ་གི་ལ་ཡ་ད་ལྟ་དེ་བྲིས་བཞག་རྒྱུ་དེ་ཕ་གི་ལ་ཤར་རྒྱག་སླེབས་ཐུབ་མཁན། བྱས་ཙང་དེ་ལ་གློག་འཕྲིན་ལབ་པ་རེད། དེ་གཉིས་གཉིས་ག་རེ་ཁྱད་པར་ཡོད་རེད་ཟེར་ན། གཅིག་མྱུར་འཕྲིན་དེ་ཤོག་གུ་རང་འཇགས་ཕ་གི་ལ་ཡ་འདི་ནས་ཤོག་གུ་གང་བཏང་བ་དེ་ཡི་གེ་གང་གསལ་བ་དེ་ཕ་གི་ནས་ཤོག་གུ་ནང་ནས་ཐོན་ཡ་ཡོད་རེད། ཡིན་ནའི་གློག་འཕྲིན་དེ་ཕ་གིའི་ཤོག་གུ་ནང་ལ་གང་ཡང་ཐོན་ཡ་ཡོད་མ་རེད། ཡིན་ནའི་ང་རང་ཚོ་ནམ་རྒྱུན་ཨ་ནི་གློག་ཀླད་དེ་དེའི་གློག་ཀླད་ནང་ལ་གང་ཤར་ཡོད་པ་དེ་འདྲ་བོ་ཅིག་ཕ་གི་གི་གློག་ཀླད་དེ་ནང་ནས་ཨ་ནི་ཤར་ཐུབ་ཀྱི་ཡོད་པ་སོང་ཙང་དེ་ལ་ཡ་གློག་འཕྲིན་འོ་དེ་ལབ་དགོས་རེད། གློག་བརྙན། གློག་བརྙན་ལབ་དུས་ད་དེ་སྔོན་མ་མང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེང་སང་མང་ཆེ་བ་གློག་བརྙན་དེ་ཞེ་དྲག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། གློག་བརྙན་ལབ་དུས་ཨ་ནི་རྩིག་པའི་གི་ལྡེབས་ལ་ཨ་ནི་རྒྱབ་ནས་ཡ་འོད་དང་དེ་འདྲས་ལ་བརྟེན་ནས་ཨ་ནི་འཁོར་ཐག་ལ་བརྟེན་ནས་ཨ་ནི་ཡི་གེའི་སྒང་ལ་ཡ་ལྟད་མོ་ག་རེ་ཡིན་ནའི་དེ་སྟོན་ཐུབ་མཁན་དེ་འདྲ་ལབ་པ་རེད། ད་ལྟ་ཁྱེད་རང་ཚོ་རི་མོ་ནང་ལ་གཟིགས་པ་ཡིན་ན་རི་མོ་ནང་ལ་དེ་ལ་ཡ་ཨ་ནི་འཁོར་ཐག་འདྲ་བོ་གཉིས་སྐོར་ར་འཁོར་བསྡད་མཁན་ཞིག་འདུག་ཨ། འོ་དེ་སྐོར་ར་འཁོར་འདི་གཅིག་གི་ནང་གི་འཁོར་ཐག་གི་ཨ་ནི་སྒྲ་ཐག་དེ་ཕ་གི་གི་རས་གཞི་སྒང་ལ་ཤར་ཐུབ་ཀྱི་ཡོད་པ་སོང་ཙང་དེ་འདྲ་ལ་ཡ་ག་རེ་ལབ་པ་རེད་ཟེར་ན་གློག་བརྙན། དྲ་རྒྱ། དྲ་རྒྱ་ལབ་ན་ཡང་ང་རང་ཚོ་དེ་འོད་དང་ཨ་ནི་རླུང་གི་ནུས་པ་ལ་བརྟེན་ནས་འཛམ་གླིང་ག་བ་ག་ས་གི་གནས་ཚུལ་དང་ཨ་ནི་གསར་འགྱུར་ཡང་ད་ག་ནང་བཞིན་ཤེས་བྱ་སྣ་ཚོགས་ཅིག་ད་དྲ་རྒྱ་བརྒྱུད་ནས་དྲ་རྒྱ་ཟེར་དེ་དྲ་བའི་གི་འབྲེལ་ལམ་ཐོག་ནས་ཚུར་ཤེས་ཐུབ་ཀྱི་ཡོད་པ་སོང་ཙང་དེ་ལ་ཡ་དྲ་རྒྱ། གློག་སྐུད། གློག་སྐུད་ནི་ཁྱེད་རང་ཚོ་ནམ་རྒྱུན་མང་པོ་གཟིགས་ཀྱི་ཡོད་རེད། གློག་ཕར་ཚུར་འཐེན་ཡག་གི་སྐུད་པ་ལ་ཡ་གློག་སྐུད་ལབ་ཀྱི་རེད་བ། གློག་གི་ཀ་བ། གློག་གི་ཀ་བ་དེ་ང་ཚོ་ནམ་རྒྱུན་མང་ཆེ་བ་གིས་གློག་ཤིང་གློག་ཤིང་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་གློག་ཤིང་ཟེར་ལབ་དུས་ཡང་ཤིང་གཅིག་པོ་ལ་གོ་མཁན་འདྲ་བོ་ཅིག་ཡོད་སོང་ཙང་འགའ་ཤས་ལྕགས་ཀྱི་བཟོ་རྒྱུ་ཡོད་རེད། འགའ་ཤས་ཡང་དེ་འདྲའི་ཨར་འདམ་གྱི་བཟོ་རྒྱུ་ཡོད་རེད། དེ་འདྲའི་འདྲ་མ་འདྲ་ཡོད་སོང་ཙང་གློག་གི་ཀ་བ་ཟེར་ལབ་ན་ཚང་མ་ལོག་ལ་ཁྱབ་ཐུབ་ཡ་འདྲ་བོ་ཅིག་རེད། གློག་བཞུ། གློག་བཞུ་ལབ་ན་ང་རང་ཚོ་གློག་གི་ནུས་པ་ལ་བརྟེན་ནས་གློག་ད་གློག་ཟེར་དུས་ཡིན་གཅིག་མིན་གཅིག་གི་གློག་སྐུད་དེ་འཐེན་རྒྱུ་གཅིག་པོ་དེ་ལ་གོ་གི་ཡོད་མ་རེད། ཡང་གློག་རྫས་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་ཞུན་མར་འབར་གྱི་ཡོད་སོང་ཙང་དེ་ལ་གློག་བཞུ། དེའི་རྗེས་ལ་མེ་ཤུགས་འཕུར་མདའ། མེ་ཤུགས་འཕུར་མདའ་ཟེར་དུས་ཡང་མེ་རྫས་ཀྱི་ད་ལྟ་དང་པོ་རྫས་ཀྱི་རྫས་སྦྱོར་བྱས། རྫས་སྦྱོར་དེ་ལ་ཡང་ཨ་ནི་མེ་འབར་དུས་ཨ་ནི་གནམ་ལ་འཕུར་ནས་ས་ཆ་ག་བ་ལ་བཏང་དགོས་ཀྱི་ཡོད་ནའི་འོ་དེ་ལ་འཕུར་ཐུབ་མཁན་གྱི་ད་ང་ཚོ་མདའ་འདྲ་བོ་ཅིག་མདའ་ཡིན་ན་ང་ཚོ་ཏོག་ཙམ་རྒྱག་དུས་ག་བ་བསམ་པ་ཡིན་ནའི་འོ་དེ་ལ་འགྲོ་ཐུབ་ཀྱི་ཡོད་རེད་བ། བྱས་ཙང་དེ་མེ་ཤུགས་ལ་བརྟེན་ནས་ཨ་ནི་འཕུར་ནས་མདའ་ནང་བཞིན་བྱས་འགྲོ་ཐུབ་ཀྱི་ཡོད་སོང་ཙང་མེ་ཤུགས་འཕུར་མདའ། འོ་ཡ། ད་དེའི་རྗེས་དེ་ཡང་འཕུར་གྲུ་རེད་དོ། འཕུར་གྲུ་ཟེར་ན་ག་རེ་ལབ་པ་རེད་ཟེར་ན། འཕུར་གྲུ་ལབ་ན་ང་རང་ཚོའི་དེ་གནམ་གྲུ་འདྲ་བོ་བྱས། ཡང་གནམ་གྲུ་དང་དེ་ཚོ་མ་འདྲ་བ་དེ། ད་ལྟའི་དེ་འཕུར་གྲུ་དེ་ཨ་ནི་གོ་ལ་གཞན་པ་སྒང་ལ་ཡང་འགྲོ་ཡ་ཡོད་རེད། ང་རང་ཚོ་རྒྱུན་ལྡན་གྱི་གནམ་གྲུ་ཡིན་ན་ད་མི་ཕར་ཚུར་དབོར་ཡ་གཅིག་པོ་རེད་བ། ད་ད་ལྟའི་དེ་ནང་ལ་མི་ཡང་འགྲོ་ཡ་ཡོད་རེད། ཨ་ནི་རྒྱུ་སྐར་གཞན་པ་ནང་ལ་ཡང་ཅིག་གནས་ཚུལ་གཞན་པ་རྟོག་ཞིབ་བྱེད་ག་འགྲོ་ཡ་དེ་འདྲ་འདུག་བ། འོ་དེ་འདྲའི་གི་ཨ་ནི་འཕྲུལ་ཆས་ཅིག་རེད། རྒྱང་ཤེལ། རྒྱང་ལབ་དུས་ང་རང་ཚོ་ནམ་རྒྱུན་རྒྱང་རིང་པོ་ཐག་རིང་པོ་ཟེར་ཡ་དེ་ལ་གོ་གི་རེད། ཤེལ་ལབ་དུས་ཤེལ་སྒོ། བྱས་ཙང་རྒྱང་ཤེལ་ལབ་ནས་ཚུར་ཚིག་དེ་གཉིས་མཉམ་དུ་ཚུར་བྲིས་པའི་སྐབས་སུ་ཐག་རིང་པོ་མཐོང་ཐུབ་མཁན་གྱི་ཨ་ནི་ཤེལ་སྒོ་གི་ནུས་པ་ལ་བརྟེན་ནས་ཐག་རིང་པོ་མཐོང་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་རྒྱང་ཤེལ། འོ་དེ་རེད། མིས་བཟོས་སྲུང་སྐར། མིས་བཟོས་བཞག་རྒྱུ་གི་སྲུང་སྐར་སྐར་མ། ང་རང་ཚོ་ནམ་རྒྱུན་མཚན་ནག་གུང་ལ་ནམ་མཁའ་ལ་ཡར་གཟིགས་པའི་སྐབས་སུ་ཨ་ནི་འོད་ཆེམ་ཆེམ་གྱི་སྐར་མ་མང་པོ་ཞིག་མཐོང་གི་ཡོད་རེད། ཡིན་ནའི་སྐར་མ་དེ་གྱད་ཚང་མ་རང་བྱུང་གི་སྐར་མ་རེད་པས་ཟེར་ན་མ་རེད། དེའི་ནང་ལ་མང་པོ་ཅིག་མིས་བཟོས་བཞག་རྒྱུ་གི་སྐར་མ་དེ་འདྲ་ཡོད་རེད་བ། བྱས་ཙང་ཨ་ནི་མིས་བཟོས་བཞག་རྒྱུ་གི་སྐར་མ་ལ་ཨ་ནི་མིས་བཟོས་སྲུང་སྐར། འདིའི་རྗེས་ལ་གཞུང་ལམ། གཞུང་ལམ་ཟེར་དུས་ཡང་སྣུམ་འཁོར་དང་འཕྲུལ་རྟ་དང་ད་ག་ནང་བཞིན་རྐང་འཁོར་དང་དེ་ཚོ་ཚང་མ་འགྲོ་ཐུབ་མཁན་གྱི་ལམ་ཁ་རྒྱ་ཆེ་བ་དེ་རིགས་ལ་ཡ་གཞུང་ལམ་ཟེར་ལབ་ཡོད་རེད། ལྕགས་ལམ། ལྕགས་ལམ་ཟེར་དུས་ད་ལྕགས་ཀྱིས་བཟོས་བཞག་རྒྱུ་གི་ལམ་ཁ། ག་རེ་འགྲོ་ས་རེད་ཟེར་ན། མེ་འཁོར་འགྲོ་ས། མེ་འཁོར་འགྲོ་ས་དེ་ལ་མང་ཆེ་བ་མེ་འཁོར་ལྕགས་ལམ་ལབ་ཀྱི་འདུག་ཨ། བྱས་ཙང་ལྕགས་ལམ། སྐད་འཕྲིན། སྐད་འཕྲིན་ལབ་དུས་ཨ་ནི་སྐད་ཀྱི་ལན་འཇོག་པ། འདི་ནས་སྐད་ཆ་གཅིག་བཤད། ཨ་ནི་བཤད་ཚར་སོང་ན་ཨ་ནི་འདི་ནས་བཤད་ཡ་དེ་ཚར་རོ། ཨ་ནི་ཕ་གི་ནས་ཉན། ཨ་ནི་ཕ་གི་ནས་ཨོ་དེ་རིང་ང་ལ་ཨ་ནི་སྐད་འཕྲིན་ཅིག་སླེབས་ཤག་ལབ་ནས་ཨ་ནི་འདི་སོ་སོ་གི་ལག་ཐོགས་ཁ་པར་དེ་ཚོ་ནང་ནས་གཅིག་ལྟ་བའི་སྐབས་སུ་ཨ་ནི་སོ་སོ་ལ་ཡ་ཨ་ནི་ལན་བཞག་བཞག་རྒྱུ་དེ། ཁ་ལན་ཟེར་གྱི་འདུག་ང་ཚོ་ནམ་རྒྱུན་ཁ་སྐད་ལ་ཡ་ཁ་ལན་བཞག་ཟེར་གྱི་འདུག་འོ་འདི་རེད། བྱས་ཙང་སྐད་འཕྲིན་བྱས། འཁྱག་སྒམ། འཁྱག་སྒམ་ད་ཁྱེད་རང་ཚོས་མཁྱེན་གྱི་རེད། ང་རང་ཚོ་ཨ་ནི་མི་ཚང་ཚང་མའི་ནང་ལ་ཡ་འཁྱག་སྒམ་ཡོད་རེད། གློག་གི་གློག་འཐེན་སྒམ་གྲུ་བཞི་གཅིག་ནང་ལ་ཡ་ཨ་ནི་ཡང་ཞལ་ལག་དེ་ཚོ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཨ་ནི་འདི་འདྲས་ད་ག་ནང་བཞིན་ཆབ་དེ་ཚོ་གྲང་མོ་གྲང་མོ་བསྡད་ཡ་ཆེད་དུ་ཨ་ནི་འཁྱག་སྒམ་ནང་ལ་བཅུག་གནང་གི་ཡོད་རེད་བ། བྱས་ཙང་ཨ་ནི་འཁྱག་སྒམ་ཟེར་ལབ་པ་རྒྱུ་མཚན་དེ་འདྲས་རེད། རླུང་འཁོར། ད་ས་ཆ་ཚ་བ་ཆེ་སའི་གི་རིགས་དེ་ཚོ་ལ་ཡ་རླུང་འཁོར་མེད་ན་ཡང་བཞུགས་ཡ་སྐུ་མཉེལ་པོ་ཡོད་རེད་བ། བྱས་ཙང་རླུང་འཁོར་ལབ་དུས་གློག་གི་ནུས་པ་ལ་བརྟེན་ནས་གཅིག་འཁོར་དུས་ཨ་ནི་སོ་སོའི་ཁང་པའི་ནང་གི་མཁའ་རླུང་དེ་གྱད་ཚང་མ་གྲང་མོ་བཟོ་གི་ཡོད་རེད་བ། བྱས་ཙང་འོ་དེ་ལ་ཡ་རླུང་འཁོར། སྐམ་གློག་ད་སྐམ་གློག་ལབ་དུས་ག་རེ་ཟེར་བ་ཟེར་ན་ཡང་ང་རང་ཚོ་སྣུམ་གྱི་ནུས་པ་ལ་བརྟེན་ནས་སྣུམ་བླུགས། འདི་ལ་ཡ་འཕྲུལ་ཆས་ཅིག་སྤར་བ་ཡིན་ན་འཕྲུལ་ཆས་ཅིག་སྤར་ནས་སོ་སོ་དགོས་མཁོ་ཡོད་སའི་གི་ས་ཆ་དེ་གཅིག་པོ་ལ་ཡ་གློག་བཏང་ཡ་ཡོད་རྒྱུ་དེ་ལ་ཡ་སྐམ་གློག་ཟེར་བ། འཕྲུལ་འཁོར། འའོ་ཁ་ར་བཏགས་ཁྲ་ཁྲུ་ད་འཕྲུལ་ལབ་ན་གྱོན་ཆས་འཁྲུད་པའི་འཕྲུལ་རེད་བ། བྱས་ཙང་འཕྲུལ་འཁོར་ལབ་དུས་ཡང་ཁྱེད་རང་ཚོས་ལམ་སང་མཁྱེན་གྱི་རེད། གྱོན་ཆས་འཁྲུད་ས་གི་ཨ་ནི་འཕྲུལ་ཆས་དེ་ལ་ཡ་འཕྲུལ་འཁོར་ཟེར་ལབ་དགོས་རེད། བྱས་ཙང་ཕ་མ་དང་དེ་ཚོའི་ནང་ལ་ཡ་ཨ་ནི་གྱོན་ཆས་མང་པོ་བཀྲུ་ཡ་ཡོད་པའི་སྐབས་སུ་ཨ་ནི་འཕྲུལ་འཁོར་ནང་ལ་བཏང་གི་འདུག་བ། ད་ག་ནང་བཞིན་ཨ་ནི་ཕྱག་ལས་མང་པོ་ཡོད་པའི་སྐབས་སུ་ད་དེང་སང་མང་ཆེ་བ་གིས་ཨ་ནི་འཕྲུལ་འཁོར་བེད་སྤྱོད་བྱེད་ཀྱི་ཡོད་རེད་བ། སྔོན་མ་འཕྲུལ་འཁོར་མེད་པའི་སྐབས་སུ་ཨ་ནི་མི་དེ་ཚོ་ཚང་མ་གིས་ཨ་ནི་ལག་པས་ཨ་ནི་གྱོན་ཆས་བཀྲུ་གནང་གི་ཡོད་རེད་བ། འོ་དེ་འཕྲུལ་འཁོར་ལབ་ན་གྱོན་ཆས་འཁྲུ་ས་གི་ཨ་ནི་འཕྲུལ་ཆས་དེ་ལ་འཕྲུལ་འཁོར། ཚ་གློག་ཚ་གློག་ལབ་དུས་ཡང་གནམ་གཤིས་དགུན་ཁའི་གི་དུས་སུ་ཨ་ནི་ས་ཆ་གྲང་ས་དང་ཨ་ནི་ཁང་པ་གྲང་མོ་ཡོད་ས་དེ་ཚོ་ལ་ཡང་གློག་བཏང་ནས་ཁང་པ་ཚ་བོ་བཟོ་ཡ་དེ་ཚོ། ད་ཕྱི་རྒྱལ་དེ་ཚོ་ད་ཁྱེད་རང་ཚོ་བཞུགས་སའི་གི་ལུང་པ་དེ་ཚོ་ཡིན་ན་མང་ཆེ་བ་རྩིག་པའི་ནང་ལ་ཡ་གློག་བཏང་ནས་ཨ་ནི་ཁང་པ་ཚ་བོ་བཟོ་ཡ་དང་དེ་འདྲས་འདུག་བ། གྲང་གློག་ཡང་འདི་ཚོ་ཡང་ཚ་བ་ཆེ་སའི་གི་ས་ཆ་ལ་བེད་སྤྱོད་བཏང་ཡ་རེད། གྲང་གློག་ཟེར་དེ། ཚ་བ་ཆེན་པོ་ཡོད་སའི་གི་ས་ཁུལ་དེ་ཚོ་ལ་ཡང་མི་དེ་ཚོ་ཡང་ཚ་བ་ཚིག་ནས་བསྡད་ཐུབ་ཀྱི་མེད་པ་ཡིན་པ་སོང་ཙང་ཨ་ནི་ཡང་གློག་བཏང་ནས་ཡང་གློག་དེ་རླུང་གྲང་མོ་དང་ཨ་ནི་ཡང་ཁང་པ་དེ་བསིལ་པོ་བཟོ་གི་ཡོད་རེད་བ། འོ་དེ་ལ་ཡ་ཨ་ནི་གྲང་གློག་འོད་སྡེར། འོད་སྡེར་ལབ་དུས་གཟུགས་བརྙན་ཡིན་པ་ཡིན་ན་འདྲ་སྐད་ཡིན་པ་ཡིན་ན་འདྲ་དེ་ཚོ་ཚང་མ་ཨ་ནི་འོད་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་བསྡུས་བཞག་རྒྱུ་གི་ཨ་ནི་གཟུགས་བརྙན་དང་སྐད་དེ་ཚོ་ཚང་མ་བླུགས་སའི་གི་སྡེར་མ་འདྲ་བོ་དེ་ལ་ཡ་ཨ་འོད་སྡེར་ཟེར་ནས་འོ་དེ་འདྲ་ཟེར་བཏགས་ཡོད་རེད། སྐད་སྦུག་སྐད་སྦུག་དེ་ཟེར་དུས་ཡང་ང་རང་ཚོ་ནམ་རྒྱུན་མི་གཅིག་གིས་གཏམ་བཤད་གནང་གི་ཡོད་ན་འདྲ་གཞས་བཏང་གི་ཡོད་ན་འདྲ་འོ་དེ་ཨ་ནི་སྒྲ་དེ་གྱད་ཚང་མ་འཇུ་ཐུབ་མཁན་གྱི་ཨ་ནི་ འཕྲུལ་ཆས་དེ་ལ་ཡ་སྐད་སྦུག་ཟེར་ལབ་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་གཞས་བཏང་མཁན་དེ་ཚོ་ཚང་མ་གིས་ཨ་ནི་སྐད་སྦུག་བེད་སྤྱོད་བྱས་ནས་ཨ་ནི་སྐད་གསང་མཐོན་པོའི་ངང་ནས་གཞས་ཅིག་བཏང་བ་ཡིན་དུས་ཨ་ནི་ཕྱོགས་མང་པོ་ལ་ཡ་ཨ་ནི་སྒྲ་གསལ་པོ་བྱས་ནས་གོ་ཐུབ་ཀྱི་འདུག་བ། བྱས་ཙང་སྐད་སྦུག་ཟེར་ན་འོ་འདི་ལབ། རྒྱང་བསྒྲགས། རྒྱང་བསྒྲགས་ལབ་དུས་ཡང་རྒྱང་ལ་སྒྲ་ཤུགས་ཆེན་པོ་གོ་ཡག་གི་ཆེད་དུ་ཡང་ང་རང་ཚོ་འཕྲུལ་ཆས་ཅིག་ད་དེ་ལ་ཡང་བཟོ་ལྟ་འདྲ་མི་འདྲ་ཡོད་རེད། ད་ལྟའི་དེའི་ནང་ལ་ཡང་གཞོང་པ་འདྲ་བོ་ཞིག་འདུག་འོ་དེ། དེ་ལ་ཡ་རྒྱང་བསྒྲགས་ལབ་ཀྱི་ཡོད་རེད། རྒྱང་ལ་ཡ་སྐད་ཆེན་པོ་བསྒྲགས་ཐུབ་མཁན་ཡིན་པ་སོང་ཙང་རྒྱང་བསྒྲགས། སྒྲ་སྒམ། ད་ཡང་སྒྲ་སྒམ་ལབ་དུས། ང་རང་ཚོས་ད་ལྟ་ཁྱེད་རང་ཚོའི་རི་མོ་ནང་ལ་གཟིགས་ཀྱི་འདུག་ཨ། སྒམ་འདྲ་བོ་ཆུང་ཆུང་འདྲ་གསུམ་ཙམ་ཞིག་འདུག་ཨ། ད་དེ་ཡང་བཟོ་ལྟ་འདྲ་མི་འདྲ་ཡོད་ད། བྱས་ཙང་སྒྲ་སྒམ་འདིའི་ནང་ལ་ཡ་ང་རང་ཚོས་ད་གཞས་ཡིན་ནའི་འདྲ། ད་ག་ནང་བཞིན་ཨ་ནི། གསུང་བཤད་གནང་རྒྱུ་ཡིན་པ་ཡིན་ན་འདྲ། ད་དེ་ཚོ་ཚང་མ་གི་སྐད་དེ་ག་ཚང་མ་ཨ་ནི་སྒྲ་སྒམ་དེ་བརྒྱུད་ནས་གཅིག་བཏང་དུས་ཨ་ནི་དེ་བས་ཀྱང་གི་ཨ་ནི་སྐད་གསང་བ་དང་ཨ་ནི་གཙང་མ་གོ་ཐུབ་ཀྱི་ཡོད་པ་སོང་ཙང་དེ་འདྲའི་ལ་བེད་སྤྱོད་བྱེད་ཡག་གི་འཕྲུལ་ཆས་དེ་ལ་ཡ་སྒྲ་སྒམ་ཟེར་ལབ་ཀྱི་ཡོད་རེད། ད་པར་སློག་འཕྲུལ་འཁོར་ཟེར་ན་ནམ་རྒྱུན་ང་རང་ཚོ་ཡང་ཡིག་ཆ་གཅིག་ཡིག་ཆ་དེ་འདྲ་ཐེངས་མ་མང་པོ་པར་རྒྱག་དགོས་ཀྱི་ཡོད་དུས་ཨ་ནི་དེ་པར་སློག་འཕྲུལ་འཁོར་དེ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ཡིག་ཆ་དེ་གྲངས་མང་པོ་པར་རྒྱག་ཐུབ་ཀྱི་ཡོད་རེད། དེ་ཡང་པར་སློག་འཕྲུལ་འཁོར་དེ་བེད་སྤྱོད་བྱེད་པའི་སྐབས་སུ་ཕ་གིའི་ནང་ལ་ཡ་སོ་སོ་གི་ཐོག་མའི་མ་གཞི་དེ་ཕ་གིའི་ཤེལ་སྒོ་དེ་སྒང་དེ་བཞག་སོ་སོ་གྲངས་ཚད་ག་ཚོད་དགོས་ཀྱི་ཡོད་ན་དེ་མནན་པ་ཡིན་ན་སོ་སོ་གྲངས་ཚད་དེ་ག་ཚང་མ་མ་གི་འོག་ལ་གཅིག་པ་གཅིག་རྐྱང་ཡིག་ཆ་དེ་དང་གཅིག་པ་གཅིག་རྐྱང་མང་པོ་ཁ་གྲངས་མང་པོ་ཐོན་ཐུབ་ཀྱི་ཡོད་རེད། བྱས་ཙང་པར་སློག་འཕྲུལ་འཁོར་ལབ་ན་འོ་དེ་འདྲ་ཞིག་ཟེར་དགོས་རེད། བཤེར་འབེབས། བཤེར་འབེབས་ལབ་ན་ཡང་འདི་ལ་ཅིག་འདུག་ཨ། ཁྱེད་རང་ཚོ་རི་མོ་ནང་ལ་གཟིགས་དང་། ཡར་ཏོག་ཙམ་ཁ་ཕྱེ་ཡ་ཡོད་འགྲོ་ཞིག་འདུག་ཨ། ད་འདི་ཡང་བཟོ་ལྟ་འདྲ་མ་འདྲ་ཡོད་རེད་དེ། ཡིན་ན་ཡང་གལ་ཆེ་ཤོས་དེ་འདིའི་ནུས་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡང་ང་ཚོ་ཡིག་ཆ་གཅིག་ད་ལྟ་ང་ཚོ་ཤོག་གུ་སྒང་ལ་ཡོད་རེད། ཡང་ན་པར་ང་ཚོ་དེ་འདྲའི་ང་རང་ཚོ་ད་པར་མར་བཏོན་བཞག་རྒྱུ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་ཨ་ནི་ཡང་གློག་ཀླད་ནང་ལ་ཡར་བཅུག་དགོས་པའི་སྐབས་སུ། ཡང་འདི་ཚོ་བེད་སྤྱོད་བྱེད་དགོས་རེད། གློག་ཀླད་ནང་ལ་ཡར་བཅུག་ནས་གྲངས་ཀ་མང་པོ་བཟོ་ཡ་དང་། ད་ག་ནང་བཞིན་གཙང་མ་བཟོ་ཡ་དང་དེ་འདྲ་ལ་ཡ་ཨ་ནི་བེད་སྤྱོད་བཏང་གི་ཡོད་སོང་ཙང་དེའི་ནང་ལ་བཤེར་འབེབས། བཤེར་འབེབས་ལབ་དེ་དེ་རེད། འཕྲུལ་པར། འཕྲུལ་པར་ལབ་དེ་ཨ་ནི་ང་རང་ཚོ་ཕ་གིའི་གློག་ཀླད་དེའི་ནང་ལ་ཡ་ཨ་ནི་ཡི་གེ་བྲིས་བཞག་རྒྱུ་དེ་ག་འདྲས་ག་འདྲས་བྱས་ནས་མར་སྟོན་དགོས་ཡོད་མེད་ཀྱི་དེའི་ནང་ལ་ཡ་ལམ་སྟོན་ཅིག་ཡོད་རེད་བ། ལམ་སྟོན་དེ་གཞི་བཟུང་བྱས་ནས་ཁྱེད་རང་ལ་ཡ་ཨ་ནི་འཕྲུལ་པར་དེ་ཨ་ནི་ཤོག་གུ་གི་ཁ་གྲངས་དེ་ག་ཚོད་དགོས་ཀྱི་ཡོད་མེད་དང་དེ་གའི་ཚང་མ་ཕ་གིའི་ནང་ལ་མནན་ནས་ཁྱེད་རང་གིས་ཨ་ནི་པར་རྒྱག་གི་ཡིན་ཟེར་ཡ་གི་ཨ་ནི་དེ་རྟགས་དེ་མནན་པ་ཡིན་ན་ཁྱེད་རང་ཡིག་ཆ་གློག་ཀླད་ནང་ཡོད་རྒྱུ་དེ་གའི་ཚང་མ་ཤོག་གུ་ནང་ལ་སྟོན་ཐུབ་ཀྱི་ཡོད་རེད། འོ་དེ་མིང་ལ་འཕྲུལ་པར། པར་ཆས། ད་པར་ཆས་དེ་ནི་ཡང་ནམ་རྒྱུན་ང་རང་ཚོ་ད་ཡ་ཅིག་ཡུལ་སྐོར་སྤྲོ་འཆམ་ལ་ཕེབས་པ་ཡིན་ནའི་རེད། ཡང་འདུག་བ་ཅིག་ནང་མི་གཉེན་ཚན་དེ་ཚོ་ད་ཞལ་ལག་མཆོད་པ་དང་ཨ་ནི་གླིང་ག་བཏང་བ་དང་དེ་འདྲའི་གི་སྐབས་ལ་བེད་སྤྱོད་བཏང་གནང་གི་ཡོད་རེད་མང་པོ་ཅིག་ད་ག་ནང་བཞིན་ང་རང་ཚོ་ཡང་ཅིག་ཡིག་ཆ་དེ་འདྲ་བཟོ་བའི་སྐབས་སུ་ཨ་ནི་པར་ཆས་པར་དེ་འདྲ་བཀོད་པའི་སྐབས་སུ་ཡང་པར་ཆས་དེ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་པར་ཆས་དེ་ཁྱེད་རང་ཚོའི་ད་ལྟ་རི་མོ་ནང་ལ་ཡོད་པ་དེ་གཞི་བཟུང་རེད། དེ་འདྲའི་བཟོ་ལྟ་དང་ཨ་ནི་སྤུས་ཚད་ཡག་ཉེས་འདྲ་མ་འདྲ་ཡོད་དེ། ཡིན་ནའི་པར་ཆས་ཟེར་དུས་གཙོ་བོ་གཟུགས་བརྙན་དེ་ཕ་རོལ་གྱི་གཟུགས་བརྙན་དེ་པར་ལེན་ཡག་གི་ཆེད་དུ་ཚུར་པར་བཤུ་ཡག་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་སོང་ཙང་དེ་ལ་པར་ཆས། ད་གློག་ཐབ། གློག་ཐབ་ཟེར་ན་གློག་གི་ནུས་པ་ལ་བརྟེན་ནས་ཡང་ཞལ་ལག་བཟོ་ཡ་དང་ཨ་ནི་ཆབ་ཚ་བོ་བཟོ་ཡ་དང་དེ་འདྲས་ལ་བེད་སྤྱོད་བཏང་གི་ཡོད་རེད། འོ་དེ་ལ་ཡ་གློག་ཐབ། ད་ད་ལྟ་དེའི་ནང་ལ་གཅིག་འདུག་ཨ། ད་དེ་འདྲས་བཟོ་ལྟ་དེ་མི་འདྲ་བ་མང་པོ་ཡོད་རེད། བྱས་ཙང་འོ་དེ་འདྲས་གློག་ཐབ་བྱས། རླངས་ཐབ། ད་རླངས་ཐབ་ལབ་དུས་ཡང་ང་རང་ཚོ་ཅིག་སོལ་རླངས་ཀྱི་ནུས་པ་ལ་བརྟེན་ནས། སོལ་རླངས་ལབ་དུས་ད་ང་རང་ཚོ་མཚམས་མཚམས་ཨ་ནི་མི་གི་བཙོག་པ་གིས་བཟོ་གི་ཡོད་རེད། མཚམས་མཚམས་ཨ་ནི་བ་ཕྱུགས་ཀྱི་ལྕི་བ་དང་དེ་འདྲས་ཀྱིས་བཟོ་གི་ཡོད་རེད། བྱས་ཙང་དེ་ཚོའི་ཨ་ནི་རྒྱུན་རིང་པོ་བྱས་ཨ་ནི་དེ་ཚོ་གི་རླངས་དེ་ཚོ་ཚང་མ་ཚུར་བསགས་བཞག་ནས་ཨ་ནི་དེ་ནས་ཨ་ནི་ང་རང་ཚོའི་དེ་སོལ་རླངས་ཀྱི་དེ་སྣོད་ཆས་དེ་ནང་ལ་བླུགས་པའི་རྗེས་ལ་ཡ་ཨ་ནི་ཐབ་ལ་ཡ་མེ་བེད་སྤྱོད་བཏང་ཡ་བྱེད་ཀྱི་ཡོད་རེད་བ། ཞལ་ལག་བཟོ་ཡ་དང་དེ་འདྲས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ལ་ཡ་རླངས་ཐབ། རྒྱང་འཛིན། རྒྱང་ལ་བརྟེན་ནས་ཨ་ནི་བརྙན་འཕྲིན་ག་རེ་སྟོན་མ་སྟོན་དེ་ལ་ཡ་ཨ་ནི་འགྱུར་བ་བཏང་གི་ཡོད་སོང་ཙང་འགྱུར་བ་བཏང་གི་ཡོད་རེད། སྐད་ཤུགས་ཆེ་རུ་ཆུང་རུ་ཚང་མ་བཏང་གི་ཡོད་རེད། བྱས་ཙང་དེ་ལ་ཡ་རྒྱང་འཛིན། དེ་ནས་དེ་དཀྲུག་འཁོར། དཀྲུག་ལབ་ན་དཀྲུག་དཀྲུག་བཏང་བའི་སྐད་ཆ་རེད་བ། བྱས་ཙང་དཀྲུག་དཀྲུག་བཏང་མཁན་གྱི་འཕྲུལ་འཁོར་དེ་ལ་དཀྲུག་འཁོར། བྱས་ཙང་འདི་མཚམས་མཚམས་ང་རང་ཚོ་ཨ་ནི་བོད་ཇ་བཟོ་བའི་སྐབས་སུ་ཡང་དཀྲུག་འཁོར་དེ་བེད་སྤྱོད་གཏང་གི་རེད། ད་ག་ནང་བཞིན། བཙོང་དང་སྒོག་པ་དང་དེ་ཚོ་ཞིབ་ཞིབ་བཏང་བའི་སྐབས་སུ་ཡང་ཞིབ་ཞིབ་བཟོ་བའི་སྐབས་སུ་ཡང་དཀྲུག་འཁོར་དེ་བེད་སྤྱོད་གཏང་གི་རེད། བྱས་ཙང་དཀྲུག་འཁོར་དེ་ང་རང་ཚོ་ཐབ་ཚང་ནང་ལ་ཡང་བེད་སྤྱོད་གཏང་གི་ཡོད་རེད། འོ་ཡ་དཀྲུག་འཁོར་བྱས། འོད་ཐབ། ད་དེ་ལ་ཡང་ང་རང་ཚོ་ཡང་དེ་གྲུ་བཞི་བརྙན་འཕྲིན་གྱི་བཟོ་ལྟ་འདྲ་བོ་ཞིག་འདུག་ཨ། འོ་དེ་འོད་ཐབ་རེད། འོད་ཐབ་ལབ་དུས་ཡང་ང་རང་ཚོ་འོད་ཀྱི་ནུས་པ་ལ་བརྟེན་ནས་དེའི་ནང་ལ་ཞལ་ལག་ཚང་མ་ཨ་ནི་ཚ་བོ་བཟོ་དགོས་རེད། ཚ་བོ་བཟོ་དགོས་རེད། འགའ་ཤས་བཙོ་གི་ཡོད་རེད། བྱས་ཙང་ཨ་ནི་འདི་ལ་ཡང་འོད་ཐབ། རྩིས་རྒྱག་འཕྲུལ་ཆས། རྩིས་རྒྱག་འཕྲུལ་ཆས་དེ་ཡང་ཁྱེད་རང་ཚོ་ནམ་རྒྱུན་མང་པོ་གཟིགས་མྱོང་ཡོད་རེད། རྩིས་རྒྱག་པའི་སྐབས་སུ་རྩིས་དེ་ཚོ་ཚང་མ་ཕ་གིའི་སྒང་ལ་ཡ་ཨང་ཀི་གཞི་བཟུང་བྱས་ནས་སོ་སོ་རྩིས་ག་ཚོད་གཏོང་དགོས་ཡོད་ན་འཐེན་དགོས་ཡོད་ན་བསྒྱུར་དགོས་ཡོད་ན་བགོ་དགོས་ཡོད་ན་ག་རེ་ཡིན་པ་ཡིན་ན་ཚང་མ་ཨང་ཀི་མང་ཉུང་ག་འདྲས་ཅིག་ཡིན་པ་ཡིན་ན་འདི་སྟབས་བདེ་བའི་གི་འཕྲུལ་ཆས་ཆུང་ཆུང་དེ་བེད་སྤྱོད་བཏང་བ་ཡིན་ན་ལས་སླ་བོ་ཐོག་ནས་སོ་སོ་རྩིས་མ་ནོར་བ་མགྱོགས་པོ་འོ་དེ་འདྲའི་ངང་ནས་རྩིས་རྒྱག་ཐུབ་ཀྱི་ཡོད་པ་སོང་ཙང་དེ་ལ་ཡ་རྩིས་རྒྱག་འཕྲུལ་ཆས། ད་ང་ཚོ་སློབ་ཚན་དངོས་གཞི་དེ་འགྲེལ་བཤད་ཞུས་ཟིན་པ་ཡིན། ཨ་ནི་ཁྱེད་རང་ཚོས་ཡག་པོ་མཁྱེན་ཡོད་པའི་རེ་བ་ཡོད། འདིའི་རྗེས་ལ་བར་གསེང་ཁྱུག་ཙམ་བཞག་ནས་ཨ་ནི་ཡང་ང་ཚོ་མུ་མཐུད་ནས་སྦྱོང་ཚན་དུ་འགྲོ་གི་ཡིན་ད། ད་ང་ཚོ་བར་གསེང་ཚར་སོང་། ད་དེ་ནས་མར་ང་ཚོ་མུ་མཐུད་ནས་ཨ་ནི་སྦྱོང་ཚན་དེ་འགྲོ་གི་ཡིན་ད། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་སྦྱོང་ཚན་དེ་ནས་མར་གཟིགས་རོགས་གནང་། ད་སྦྱོང་ཚན་དང་པོ། དྲི་བར་ལན་བྲིས། དང་པོ། ཁྱིམ་དུ་དགོས་མཁོ་ཡོད་པའི་འཕྲུལ་ཆས་ཁག་གི་མིང་བྲིས། ནང་ལ་ཡ་བེད་སྤྱོད་ཡོད་ཀྱོག་གི་འཕྲུལ་ཆས་དེ་ཚོའི་མིང་བྲིས། གཉིས་པ། མི་ཕན་ཚུན་འབྲེལ་ལམ་ལ་མཁོ་བའི་ཡོ་ཆས་གང་རུང་གསུམ་གྱི་མིང་བྲིས། མི་ཕན་ཚུན་འབྲེལ་བ་བྱེད་ཡ་ལ་ཡང་དགོས་མཁོ་ཡོད་ཀྱོག་གི་དངོས་ཆས་ཡོ་ཆས་འོ་དེ་འདྲའི་གསུམ་གྱི་མིང་བྲིས། གཉིས་པ། སྐམ་མཚོ་མཁའ་གསུམ་ལ་བསྐྱོད་ཐུབ་པའི་འཕྲུལ་འཁོར་གང་དང་གང་ཡོད་རེའུ་མིག་ནང་བྲིས་ས། སྐམ་ས་དང་གནམ་དང་མཚོ་དེ་ཚོ་ལ་འགྲོ་ཐུབ་མཁན་གྱི་འཕྲུལ་ཆས་ག་རེ་ག་རེ་ཡོད་རེད། འོ་དེ་རེའུ་མིག་གཞི་བཟུང་བྱས་ནས་སྐམ་ས་ལ་འགྲོ་མཁན་ག་རེ་ག་རེ་ཡོད་རེད། གནམ་ལ་འགྲོ་ཐུབ་མཁན་ག་རེ་ག་རེ་ཡོད་རེད། མཚོ་ལ་འགྲོ་ཐུབ་མཁན་ག་རེ་ག་རེ་ཡོད་རེད། འོ་དེ་བྲིས་ཡ་ཡིན་ད། འོ་ཡ། ད་སྦྱོང་ཚན་གསུམ་པ། ཁྱེད་རང་གིས་བེད་སྤྱད་མྱོང་བའི་ཚན་རིག་གི་དངོས་པོ་10་ཡི་མིང་བྲིས། ད་ཁྱེད་རང་གིས་ད་ལྟ་བར་དུ་བེད་སྤྱོད་བྱེད་མྱོང་ཡོད་ཀྱོག་གི་ཚན་རིག་གི་དངོས་པོ་10་ཡི་མིང་བྲིས་ས། དཔེ་ཆ་བཞག་ན་ནམ་རྒྱུན་ང་རང་ཚོས་བེད་སྤྱོད་བྱེད་ཡག་གི་བརྙན་འཕྲིན་འཕྲུལ་ཆས་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ང་རང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་བོ་སྤྱིར་བཏང་ད་མང་པོ་དཔེ་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོས་དེ་ནང་ལ་10་བྲིས་རོགས་གནང་། སྦྱོང་ཚན་དེ་དེ་འདྲ་བྱས་ན་ཚར་སོང་། ད་དེ་སྔོན་འདི་ལ་ངས་ཁྱེད་རང་ཚོ་ལ་ཡང་ཚན་རིག་གི་ཐ་སྙད་དེ་ཚོ་ཚང་མ་ཨ་ནི་འགྲེལ་བཤད་ཞུས་ཟིན་པ་ཡིན། ད་ང་རང་ཚོ་རྒྱལ་ཁབ་ག་འདྲ་ཅིག་གི་སྐད་ཡིག་ཡིན་པ་ཡིན་ནའི་དུས་ཚོད་ད་ལྟའི་ནང་ག་ལེ་ག་ལེ་ག་ལེ་འགྱུར་བ་འགྲོ་བསྡད་ཡོད་རེད། བྱས་ཙང་འདིའི་འཕྲུལ་ཆས་དེ་ཚོ་གི་ཚན་རིག་གི་འཕྲུལ་ཆས་དང་ཨ་ནི་དངོས་པོ་དེ་ཚོ་ཚང་མ་ང་རང་ཚོས་ད་དེང་དུས་ཀྱི་ཚན་རིག་ལག་རྩལ་བརྟེན་ནས་བྱུང་བཞག་ཀྱོག་གི་ཐ་སྙད་ཡིན་པ་སོང་ཙང་ད་ང་རང་ཚོས་དེ་ཚོ་སོ་སོའི་གི་སྐད་ཡིག་ཐོག་ལ་ཡ་ཐ་སྙད་དེ་ཡག་པོ་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་ཚན་རིག་གི་ཐ་སྙད་དེ་ཚོ་ཚང་མ་བོད་སྐད་ནང་ནས་བེད་སྤྱོད་བཏང་བ་ཡིན་ན་ང་རང་ཚོའི་སྐད་ཡིག་འདི་གའི་ཚང་མ་ཨ་ནི་འཛམ་གླིང་གི་སྐད་ཡིག་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་ལ་ཡ་ཨ་ནི་ཕན་ཐོགས་ཡོང་གི་ཡོད་པ་སོང་ཙང་རྣམ་པ་ཚོས་ང་ཚོའི་སྐད་ཡིག་འདི་ནང་ལ་ཡ་དེང་དུས་ཀྱི་ཨ་ནི་འཕྲུལ་ཆས་དེ་ཚོའི་ཐ་སྙད་མེད་པ་ཡོད་མ་རེད་ཟེར་ནས་ཨ་ནི་བེད་སྤྱོད་མ་བཏང་བ་བྱས་གཡུག་མ་བཞག་པ་བྱས། ད་ལྟ་ང་རང་ཚོའི་སློབ་ཚན་འདིའི་ནང་ནས་ངོ་སྤྲོད་བྱུང་བཞག་ཀྱོག་གི་ཐ་སྙད་འདི་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཡང་བེད་སྤྱོད་བཏང་ནས་སོ་སོའི་ཕ་སྐད་གཙང་མ་ཅིག་བེད་སྤྱོད་བཏང་ཐུབ་ཡ་ལ་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།